ག་ནས་ཡིན་མིན་དང་མིང་དང་འདི་གའི་ཅེས་ཤེས་མེད་ད་ལ། འོ་ཡ་ཡིན་ནའི་ལས་ག་རེ་ཟེར་ན་ཉེ་ཆར། འོ་ཡ་ཉེ་ཆར་ང་ཡ་ཨ་ནི་རྒན་ལགས་ང་སློབ་གྲྭ་ཕྱིན། ད་ལྟ་སློབ་གྲྭ་འགྲོ་གི་ཡོད། གཟའ་མཇུག་གི་ངལ་གསོ་ཡིན། གཟའ་ཉི་མ་ནས་ཡར་སློབ་གྲྭའི་ནང་འགྲོ་གི་རེད། ཁ་པར་རྡོ་འགྲོ་གི་རེད། རྒན་ལགས་སྐུ་མཁྱེན་ང་སྤུ་གུ་བཀོག་ཡག་གི་ཐབས་ཤེས་ཤིག་ལབ་དང་། སྤུ་གུ་ལམ་སང་མེད་བཟོ་ཡག་ཐབས་ཤེས་ཤིག་ལབ་དང་། ངས་རྒན་ལགས་རང་ལ་དངུལ་ག་ཚོད་དགོས་ཟེར་ནའི་ལས་བསྐུར་ཡོང་གོ། རྒན་ལགས་སྐུ་མཁྱེན་རོགས་པ་བྱེད་དང་། འོ་ཡ་ང་རས་ནོར་ཤག་ད་ང་རེ་རེད་པ། འོ་ཡ་སློབ་གྲྭ་འགྲོ་གི་འགྲོ་གི་སྤུ་གུ་ཁོབ་དེ་ང་རས་ནོར་ཤག་འོ་ཡ་ད་ང་སྤུ་གུ་བཀོག་ཡག་གི་ཐབས་ཤེས་ཤིག་ལབ་དང་། ལམ་སང་སྤུ་གུ་མེད་བཟོ་ཡག་འོ་ཡ་འདི་འདྲས་ཀྱི་ཐབས་ཤེས་ལབ་དང་ཟེར་མཁན་བུ་མོ་དངོས་གནས་མང་རུ་མང་འགྲོ་གི། ད་ཆ་ང་ལ་འཚོལ་མཁན་ང་འཚོལ་མཁན་ད་ག་ནང་བཞིན་གྱི་ག་རེ་ཟེར་སོང་ན། འོ་ཡ་ང་ཚོའི་གི་ད་སློབ་གྲྭའི་ནང་ང་སློབ་ཚན་ཁྲིད་ག་འགྲོ་གི་རེད། གཏན་གྱི་སློབ་གསོའི་གི་སློབ་ཚན་དེ་འདྲས་ཁྲིད་ག་ཆོག་ཏུ་འགྲོ་གི་ཡོད། སློབ་གྲྭའི་ནང་ལོགས་ལ་རེད་པ། ང་ཚོའི་གི་ནར་མ་སོན་པའི་སྤུ་གུ་གཅིག་གི་ངོས་ནས་བཤད་ན་ང་ཚོ་སོ་སོའི་སྲུང་སྐྱོབ་ག་འདྲས་བྱེད་དགོས་རེད་པས། མིའི་གནོད་འཚེ་མ་བཏང་པ་ག་འདྲས་བྱེད་དགོས་རེད་པས་ཟེར། 校园霸凌 དང་校园性侵 ཟེར་འདི་རེད། འོ་ཡ་སློབ་ཚན་མང་པོ་ཁྲིད་ག་འགྲོ་གི་ཡོད། དེ་འདྲས་ཁྲིད་པའི་བརྒྱུད་རིམ་ཁྲོད་ལ་རྒན་ལགས་མང་པོ་ཅིག་ཨང་ད་ང་ད་ཤག་སྤུ་གུ་དེ་གས་ལ་བཤད་ས་ཁོ་རང་མི་འདུག་ད་ཤག་སྤུ་གུ་དེ་གས་ལ་ལྟ་ས་མི་འདུག་འོ་ད་ཡིན་ན་རེད་པ། འོ་ཡ་སློབ་གྲྭའི་ཁུག་ཁུག་ཀྱོག་ཀྱོག་འགྲོ་ས་ཁོ་རང་མི་འདུག་འོ་དེ་པ་མཉམ་པོ་ཉལ་དེ་ནི་ཆོག་ཏུ་འདུག་ཟེར་མཁན་རྒན་ལགས་ཆོག་ཏུ་ཅིག་གིས་འདྲས་སྐད་ཆ་བཤད་ཀྱི་འདུག་འོ་ཡ་སློབ་གྲྭའི་ནང་ལོགས་ནས་སྤུ་གུ་འཁོར་བྱས། འོ་ཡ་དགེ་རྒན་གནས་ཚུལ་ལྷག་བྱས། དགེ་རྒན་གྱི་སྨན་ཁང་སྐྱེལ་མགྱོགས། གནས་ཚུལ་ལྷག་བྱས་སློབ་གྲྭ་ནས་ཐོན་མགྱོགས། འོ་ཡ་དེ་འདྲས་མང་པོ་ཞེ་པོ་ཅིག་འདུག་ཁོ་ནང་བྱུང་སོང་བ་ལ། བྱས་ཙང་ང་རང་ཚོ་ཡིན་གཅིག་མིན་གཅིག་ཕ་མས་དུས་ཐོག་མ་བྱས་པ་ཡིན་ན། སྐྱོན་ཡོད་མ་རེད་བསམ་བསམ་བྱས་བཞག་དང་། ང་རང་ཚོ་གནོད་པ་ཤུགས་ཆེན་པོ་ཡོད་རེད། དངོས་གནས་དྲང་གནས། འོ་ཡ་ང་ཚོས་ཟེར་གྱི་རེད་པ། བྱིས་པ་རུ་ཁྱེར་དགོས་ཟེར་བྱས་བྱས། བྱིས་པ་རུ་ཁྱེར་བ་ག་རེ་ཡོད་རེད་པས་ནི། བྱིས་པ་རུ་ཡིན་ནའི་ལས་རེད་པ། སོ་སོའི་ཤ་ནས་སྐྱེས་པའི་སྤུ་གུ་རེད། སྐྱེས་ནའི་ལས་ཨོ་ཙི་རེད་པ། ཡིན་ནའི་ལས་ད་ལྟ་ལོ་18་ཟིན་ཡོད་མ་རེད། ད་ཁོ་རང་ཚོ་ད་ལྟ་སློབ་གྲྭ་དམའ་འབྲིང་དང་མཐོ་འབྲིང་འདི་གི་ལོ་18་ཟིན་ཡོད་མ་རེད། ལོ་18་མ་ཟིན་གོང་ནས་སྤུ་གུ་འཁོར་བ་ཡིན་ན། ལོ་18་མ་ཟིན་གོང་ནས་སྤུ་གུ་སྐྱེས་པ་ཡིན་ན། འོ་ཡ་ང་རང་ཚོ་ག་རེ་ཟེར་སོང་ན། དང་ཐོག་མ་བུ་མོ་འདི་གཟུགས་པོ་ལ་གནོད་པ་ཤུགས་ཆེན་པོ་རེད། མི་ཚེ་གཅིག་བཅོས་ཐུབ་ཡོད་མ་རེད། གནོད་པ་འདི་གིས་ཧ་གོ་སོང་བ་ལ། གཉིས་ནས་ཡིན་སོང་ན་སེམས་ཁམས་ཀྱི་ཐད་ཀྱི་གནོན་ཤུགས་ཧ་ཅང་གི་ཆེན་པོ་རེད། ཁྱེད་རང་སློབ་གྲྭ་འགྲོ་གི་འགྲོ་གི། ཁྱེད་རང་དམའ་འབྲིང་འགྲོ་གི་འགྲོ་གི། སྤུ་གུ་འཁོར་ན་ཕ་མས་ཧ་གོ་གི་རེད་བསམ་གཅིག་བྱེད། འོ་དེ་པ་སློབ་གྲོགས་ཀྱིས་ཧ་གོ་གི་རེད་བསམ་གཅིག་བྱེད། དགེ་རྒན་གྱིས་ཧ་གོ་གི་རེད་བསམ་གཅིག་བྱེད། ཨ་ནི་སྤུ་གུ་དེ་གྲོད་ཁོག་ནང་ནས་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་འདི་བཀོག་ཡག་གི་དངུལ་མེད། འདི་བཀོག་ཡག་གི་ཐབས་ཤེས་མ་ཤེས་པ་སེམས་ཁྲལ་ལངས་འདུག་གས། ད་སློབ་གྲྭ་ཁང་རེད་པ། དང་ཐོག་མ་ང་རང་ཚོ་ཕ་མ་ག་འདྲས་བྱས་ནས་སོ་སོའི་སྤུ་གུ་ལ་ཡིད་ཆེས་100%ཐམ་པ་ཡོད་རེད་པ། ད་ངའི་སྤུ་གུ་ལ་ཡག་ཞིག་མེད། ངའི་སྤུ་གུ་ལ་ཁ་ཉན་པ་ཞིག་རེད་པ། ངའི་སྤུ་གུ་ལ་རང་ཚོད་བརྟན་པ་ཞིག་མེད་བསམ་གྱི་ཡོད་རེད། 100%་བསམ་གྱི་ཡོད་རེད། ཡིན་ནའི་ལས་རེད་པ། ངས་ད་ལྟ་འོ་ཡ་ང་ཚོའི་གི་སྤུ་གུ་སློབ་ཆུང་སློབ་འབྲིང་ད་སློབ་ཆུང་གཡུག་ཞོག་རེད་པ། སློབ་ཆུང་ལས་སྡུག་ག་ད་ཡིན་ནའི་ཉུང་ཉུང་རེད། ད་སློབ་འབྲིང་འོ་ཡ་དམའ་འབྲིང་དང་མཐོ་འབྲིང་ནང་ལོགས་ནས་མང་ཤོས་རེད། དམའ་འབྲིང་མཐོ་འབྲིང་འགྲོ་གིན་འགྲོ་གིན་སྤུ་གུ་འཁོར་གྱི་རེད། རེད་པ། དགའ་རོགས་སྒྲིག་མཁན་ཆགས་པ་ཡོད་རེད་ཟེར་ན་ཁྱེད་རང་ཡིད་ཆེས་ཀྱི་འདུག་གས། ཡིད་ཆེས་ཀྱི་ཟེར་ན་ཨང་ཀི་3་སྐྱོན་ཤོག་ཡིད་ཆེས་ཀྱི་མི་འདུག་ཟེར་ན་ཨང་ཀི་དང་པོ་སྐྱོན་ཤོག་དམའ་འབྲིང་ཟེར་ན་初中། མཐོ་འབྲིང་ཟེར་ན་高中། འོ་ཡ་高中初中འགྲོ་མཁན་ལྷག་པར་དུ་རེད་པ། འོ་ཡ་དམའ་འབྲིང་གི་འོ་ཡ་ལས་རིགས་ལག་རྩལ་སློབ་གྲྭ། མཐོ་འབྲིང་གི་ལས་རིགས་ལག་རྩལ་སློབ་གྲྭ་ཆ་ཚང་ཚུད་ཀྱི་ཡོད་རེད། ད་ཧ་གོ་སོང་ངས། འོ་དེ་གས་འགྲོ་མཁན་དེ་གས་ལ་དགའ་རོགས་སྒྲིག་མཁན་ཆགས་པ་ཡོད་རེད། སྤུ་གུ་འཁོར་མཁན་ཆགས་པ་ཡོད་རེད་ཟེར་ན་ཁྱེད་རང་ཡིད་ཆེས་ཀྱི་འདུག་གས། འོ་ཡ་ད་ཡིད་ཆེས་ཀྱི་ཟེར་གོ་རེད། ཁྱེད་རང་ཚོ་རྒྱུ་མཚན་ག་རེ་གོ་གི་རེད་པ། ད་ལྟ་གོ་གི་ཐོས་ཐོས་པ་རེད་པ། གོ་གི་ཐོས་ཐོས་པ་རེད་པ་ལ། བྱས་ཙང་ང་རང་ཚོ་ག་རེ་ཟེར་སོང་ན། འོ་ཡ་ད་ལྟ་དམའ་འབྲིང་མཐོ་འབྲིང་འགྲོ་མཁན་གྱི་སྤུ་གུ། ལས་རིགས་ལག་རྩལ་སློབ་གྲྭའི་གི་སྤུ་གུ། འོ་ཡ་ད་ལྟ་ལོ་20་མ་ཟིན་གོང་གི་སྤུ་གུ་དེ་གས། ཐ་ན་ལོ་18་མ་ཟིན་གོང་གི་སྤུ་གུ་དེ་གས་དགའ་རོགས་སྒྲིག་མཁན་ཆགས་པ་ཆགས་པ། དགའ་རོགས་སྒྲིག་མཁན་ཆགས་པ་བྱུང་སོང་ཨ་ལ། དགའ་རོགས་སྒྲིག་ཟེར་དུས་ཙམ་པ་སྔས་མ་དངོས་གནས་དྲང་གནས་ཟེར་ཡོད། ང་རེ་ལས་སློབ་གྲྭ་ཕྱིན་བྱས་ཡོང་རྒྱུ་ཡིན། ང་རེ་ལས་སློབ་གྲྭ་ཕྱིན་བྱས་ཡོང་རྒྱུ་ཡིན། ང་དམའ་འབྲིང་དང་མཐོ་འབྲིང་དེ་པ་ལ། འོ་ཡ་ང་ཚོའི་སློབ་གྲྭའི་ཁྲིད་དེ། ང་ཚོའི་སློབ་གྲྭའི་ནང་ལོགས་ནས་རེད་པ། ཐ་ན་ང་རའི་སློབ་གྲོགས་ཡིན་ནའི་རེད། དགའ་རོགས་སྒྲིག་མཁན་དེ་འདྲ་མཐོང་མྱོང་ཡོད། འོ་ཡ་ཨ་ནི་དེ་འདྲས་ཡིན་དུས་ཙམ་པ་ག་རེ་ཟེར་ན། དགའ་རོགས་སྒྲིག་པ་རེད་ཟེར་དུས་ཙམ་པ་ཡི་གེ་རེ་ཞིག་བྲིས་རེས་བརྩེ་རེད་པ། ཡི་གེ་རེ་ཞིག་བྲིས་རེས་བརྩེ། ཨ་ནི་དེ་པ་མི་མེད་ས་དེ་པ་ལ་རེད་པ། འོ་ཡ་ཨ་ནི་མཉམ་པོ་སྐད་ཆ་རེ་བཤད་དེ་པ་བསྡད་ཙི་བྱས་པས་མ་ཞུ་ཉལ་ཁ་དང་འགྲོ་མཁན་ཅིའི་ཤ་ནི་དཀོན་པ་རེད། དངོས་གནས་དཀོན་པ་རེད། ད་མ་གཞི་ཡོད་ཡ་ཡོད་རེད་པ། ཡིན་ནའི་དཀོན་པ་རེད། ཡིན་ནའི་ད་ཤ་དགའ་རོགས་སྒྲིག་པ་ཡིན་ཟེར་དུས་ཙམ་པ་གཟའ་མཇུག་ལ་འགྲོ་རྐྱང་རེད་འདུག་ག་འོ་ཡ་གཟའ་མཇུག་ལ། འོ་ཡ་ང་རང་ཚོ་ག་པར་འགྲོ་ཡག་རེད་འདུག་གཟའ་མཇུག་ལ་འོ་ཡ་ལམ་སང་ང་ཚོའི་གི་མགྲོན་ཁང་ལ་འགྲོ་རྐྱང་རེད་ཤག་གཟའ་མཇུག་མེད་པ་ཆ་བཞག་ནས་ལས་ནག་པོ་ཆགས་དང་སློབ་གྲྭའི་ཁུག་ཁུག་ཀྱོག་ཀྱོག་དེ་པ་ལ་ཉལ་རྐྱང་རེད་འདུག་ག་ཁོ་རང་ཚོ་ད་ཤ་དངོས་གནས་དྲང་གནས་དེ་འདྲས་མང་པོ་འདུག་ཁོ་རང་ཚོ་སོང་བ་ལ། བྱས་ཙང་ང་རང་ཚོ་སོ་སོའི་སྤུ་གུ་ལ་ཡང་དག་པའི་སློབ་གསོ་མ་བརྒྱབ་པ་ཡིན་ན། ད་མ་སློབ་སྤུ་གུ་འཁོར་མཁན་དེ་གས་ག་རེ་ཟེར་སོང་ན། འོ་ཡ་གཅིག་ནི་སྤུ་གུ་དེ་གྲོད་ཁོག་ནང་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ད་དེ་ལམ་སང་མ་བཀོག་པ་ཡིན་ན། འོ་ཡ་ཨ་ནི་སྤུ་གུ་དེ་ཆེ་རུ་ཆེ་རུ་འགྲོ་གི་རེད་པ། སྤུ་གུ་བཀག་ཐུབ་མ་རེད་པ། སྤུ་གུ་འཚར་ལོངས་བཀག་ཐུབ་མ་རེད་པ། འོ་ཡ་དེ་ཡིན་དུས་ཙམ་པ་ཨ་ནི་སྤུ་གུ་བཀོག་ཡག་གི་སེམས་ཁྲལ་ཡོད་རེད། སྤུ་གུ་བཀོག་ཡག་དངུལ་མེད་པ། སྤུ་གུ་བཀོག་ཡག་གི་ཐབས་ཤེས་མེད་པ། དངོས་གནས་དྲང་གནས་ཡོད་རེད། ད་སེམས་ཁྲལ་སྐྱོ་ཡོད་རེད། འདི་མ་ཚད་ད་ང་ཕ་མས་ཧ་གོ་གི་མེད་འགྲོ། ངའི་སློབ་གྲོགས་ཀྱིས་ཧ་གོ་གི་མེད་འགྲོ། ངའི་དགེ་རྒན་གྱིས་ཧ་གོ་གི་མེད་འགྲོ། འོ་དེ་འདྲས་ཀྱི་སེམས་ཁྲལ་ཞེ་པོ་ཅིག་ཡོད་རེད། བྱས་ཙང་ལུས་སེམས་གཉིས་ཀྱི་ཐོག་ནས་བུ་མོ་འདིའི་ངོས་ནས་བཤད་ན་ལུས་སེམས་གཉིས་ཀྱི་ཐོག་ནས་ཨར་མ་བརྟན་ཡག་གི་སེམས་ཁྲལ་ཡོད་རེད། ཨར་མ་བརྟན་པའི་སྡུག་བསྔལ་ཡོད་རེད། ཁོ་ན་བྱུང་སོང་ང་ལ། བྱས་ཙང་ངས་དེང་གི་ལབ་པ་ལ་དངོས་གནས་དྲང་གནས། འོ་ཡ་ཁ་སང་བུ་མོ་ཅིག་གིས་ང་ཡ་སྒེར་ཐོག་ལ་མགྱོགས་བཤད་ཤག་ད་རྒན་ལགས་ང་རས་ནོར་ཤག་འོ་ཡ་ང་རས་སློབ་གྲྭ་འགྲོ་གི་འགྲོ་གི་སྤུ་གུ་འཁོར་རྒྱུ་མེད་པས་ནི་འཁོར་ཤག་ངའི་དགའ་རོགས་ཀྱིས་རེད་པ། ང་གཉིས་ཐེངས་མ་གཅིག་མཉམ་པོ་ཉལ་སོང་ན་ང་སྤུ་གུ་འཁོར་གི་མ་རེད་ཟེར་གི། འོ་ཡ་ཡིན་ནའི་ལས་ང་སྤུ་གུ་འཁོར་བསྡད་ཤག་ འོ་དེ་འདྲས་ཀྱི་སྐད་ཆ་བཤད་མཁན། ང་རང་ཚོ་སྔས་མ་ལོ་ཆུང་ཆུང་གི་དུས་ང་ཚོ་ཆ་ཚང་ལོ་ད་ལྟ་ཅིག་བཞག་ན་སྤུ་གུའི་ཕ་མ་རྐྱང་རྐྱང་ཡིན་སོང་ན་སྔས་མ་དགའ་རོགས་གཞི་ནས་འགྲིག་ཡོང་དུས་ཙམ་པ་སྤུ་གུ་བུའི་ཁའི་ནང་ན་སྐད་ཆ་དེ་གོ་མྱོང་ཡོད་པས། འོ་ཡ་ང་གཉིས་ཐེངས་མ་གཅིག་ཐེངས་མ་གཅིག་རང་གཅིག་མཉམ་པོ་ཉལ་སོང་ན་རང་སྤུ་གུ་འཁོར་གི་མ་རེད། ཡང་མིན་ན་རེད་བ་མི་གཞན་དག་གི་ཁའི་ནང་ལོགས་ནས་རང་བུ་མོ་ཟེར་མཁན་དེ་རེད་བ། མི་ཚེའི་ནང་ལོགས་ཀྱི་ཐེངས་མ་དང་པོ་ལུས་འབྲེལ་བྱེད་དུས་སྤུ་གུ་འཁོར་གི་མ་རེད་ཟེར་ཡ་གི་སྐད་ཆ་དེ་གོ་མྱོང་ཡོད་པས། གོ་མྱོང་ཡོད་ན་ཨང་ཀི་གསུམ་སྐྱོན་དང་། ལྷག་པར་དུ་རེད་བ་ང་ཚོ་ལོ་ཆུང་ཆུང་གི་དུས་དགའ་རོགས་སྒྲིག་དུས་སོ་སོའི་དགའ་རོགས་ཀྱིས་ང་གཉིས་ཐེངས་མ་གཅིག་མཉམ་པོ་བསྡད་པ་རང་སྤུ་གུ་འཁོར་གི་མ་རེད། ཡང་མིན་ན་རེད་བ། འོ་ཡ་ཨ་ནི་ངའི་གི་ཁམས་དཀར་དེ་རང་གི་ཕྱི་ལོགས་ལ་ཕར་ཤོད་བཞག་རང་སྤུ་གུ་འཁོར་གི་མ་རེད། འོ་དེ་འདྲས་ཀྱི་སྐད་ཆ་གོ་མྱོང་ཡོད་པས་ཞུ་གི་ཨང་ཀི་གསུམ་སྐྱོན་དང་། ང་ཚོ་ཆ་ཚང་ལོ་ག་རེ་ཡོང་བསྡད་འགྱོ་གི་མི་རེད་བ། ཨ་ནི་ང་ཚོ་སྤུ་གུ་བུ་ཡོད་པ་ཤ་ཤ་སོ་སོའི་མི་ལ་སྐད་ཆ་འདི་བཤད་མྱོང་ཡོད་པས། ཡོད་ན་ཨང་ཀི་གསུམ་སྐྱོན་ཤོག་འོ་ཡ་འདི་འདྲས་ཀྱི་སྐད་ཆ་འདི་གོ་མྱོང་ཡོད་པས་ཞུ་གི་ཨང་ཀི་གསུམ་སྐྱོན་ཤོག་ཨ། དངོས་གནས་དྲང་གནས་ཁོ་རང་ཚོ་དོན་དངོས་རེད། ད་འདི་ངོ་ཚ་ཞེ་ཁྲེལ་མ་རེད་ཨ། འདི་དངོས་གནས་ངོ་ཚ་ཞེ་ཁྲེལ་མ་རེད། དངོས་གནས་སྤུ་གུ་བུ་མང་པོ་ཅིག་གིས་འོ་ཡ་བུ་མོ་ཡ་མགོ་སྐོར་ག་རེ་བཏང་གི་རེད་པས། བུ་མོ་ཡ་སྐད་ཆ་ག་རེ་བཤད་ཀྱི་རེད་པས་ཟེར་སོང་ན། འོ་ཡ་ཨ་ནི་ང་གཉིས་ཐེངས་མ་དང་ཐེངས་མ་གཅིག་བསྡད་པ་ཡ། ཐེངས་མ་གཅིག་མཉམ་པོ་བསྡད་པ་ཡ། ང་གཉིས་སྤུ་གུ་འཁོར་གི་མ་རེད་ཟེར་མཁན། ད་ག་ནང་བཞིན་གྱི་རེད་པ། འོ་ཡ་ཨ་ནི་ངའི་གི་ཁམས་དཀར་འདི་ཕྱི་ལོགས་ལ་བཏོན་བཞག་ང་གཉིས་སྤུ་གུ་འཁོར་གི་མ་རེད་ཟེར་མཁན། བྱས་ཙང་ང་རང་ཚོ་ད་ལྟ་སློབ་གྲྭ་བུ་མོ་མང་པོ་ཞིག་སློབ་གྲྭ་བུ་མོ་མང་པོ་ཞིག་འོ་དེ་འདྲས་སུ་འཁོར་གི་ཡོད་རེད། སྤུ་གུ་དྲང་གནས་ད།